བཀྲ་ཤིས་བདེ་ལེགས། གདུང་སྲས་རིན་པོ་ཆེས་གཙོ་བྱས་པའི་དེ་ནས་ལྷ་དགེ་རྣམ་པ་རེད། སློབ་མ་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ། དེ་རིང་ཉི་མ་21པ་རེད་བ། ཉི་མ་21པ་ཡིན། དེ་ནས་དེ་རྗེས་35གི་ནང་ལོགས་ནས་རང་བཞིན་བརྒྱད་དང་དཔེ་དོན་གཟུགས་ཅན་སོགས་དེ་བཤད་ཚར་བ་རེད། དེ་རིང་གསལ་བྱེད་ཀྱི་རྒྱན་གྱི་མགོ་བྱས་ནས་བཤད་ཡོང་གི་ཡིན། བཞི་པ་གསལ་བྱེད་ཀྱི་རྒྱན་བཤད་པ་ལ་གོ་བདེ་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་བདེ་བཤད་པ་ལ། སྙན་ངག་རྩ་བ་ནང་ལོགས་ལ་གསལ་བྱེད་ཀྱི་ནི་གནས་ཉིད་དུ། དེ་གོ་བ་དང་ཚིག་གོ་བ་གཉིས་མ་རེད། གསལ་བྱེད་ཀྱི་ནི་གནས་ཉིད་དུ། ཚིག་གལ་ཏེ་ཚིག་གཅིག་ལ་ནི། ཨོ་ད་དགོངས་རྩ་བ་དེ་འགྲོ་སོང་མ་སོང་། རིགས་དང་བྱ་བ་ཡིད་བརྟན་མཛད། ཚིག་གཅིག་ལ་ནི་གནས་པ་ཡི། གལ་ཏེ་ངག་གི་ལ་ཕེབས་ན། དེ་ནི་གསལ་བྱེད་རྒྱན་དུ་བདེ། ཨོ་དེ་དོན་དག་ག་རེ་ལབ་པ་རེད་ཟེར་ན། རིགས་གསལ་བྱེད་ཀྱི་སྒྲ་ཡིན་ན་འདྲ། བྱ་བ་གསལ་བྱེད་ཀྱི་སྒྲ་ཡིན་ན་འདྲ། ཡོན་ཏན་གསལ་བྱེད་ཀྱི་སྒྲ་ཡིན་ན་འདྲ། རྫས་གསལ་བྱེད་ཀྱི་སྒྲ་ཡིན་ན་འདྲ། དེ་འདྲའི་གསལ་བྱེད་ཚིག་བཞི་པོ་གང་ཡང་རུང་བ་གཅིག་དེ་ཤོ་ལོ་ཀ་དེ་གི་ཐོག་མཐའ་བར་གསུམ་གང་དུ་ཡོད་ན་ཡང་དེའི་ཤོ་ལོ་ཀ་དེ་གི་བརྗོད་གཞི་ཡོངས་རྫོགས་གསལ་པོ་བྱེད་པའི་རྒྱན་གཅིག་ལ་ཨ་ནི་གསལ་བྱེད་ཀྱི་རྒྱན་ཟེར་གྱི་ཡོད་རེད། འོ་དེ་ལས་ཏོག་ཙམ་སྟབས་བདེ་པོ་འདྲ་བྱས་ནས་བཤད་ན། གསལ་བྱེད་ཚིག་འབྲུ་གཅིག་གིས་གསལ་བྱ་ཚིགས་བཅད་དེ་གི་དོན་དག་ཡོངས་སུ་རྫོགས་པ་གསལ་པོ་བྱེད་པའི་རྒྱན་དེ་ལ་གསལ་བྱེད་ཀྱི་རྒྱན། འོ་གསལ་བྱེད་ཚིག་འབྲུ་གཅིག་གིས་གསལ་བྱ་ཤོ་ལོ་ཀ་དེ་གི་བརྗོད་བྱ་ཡོངས་རྫོགས་གསལ་པོ་བྱེད་སྟངས་ག་འདྲ་རེད་ཟེར་ན། ཤོ་ལོ་ཀ་དེའི་ནང་ལོགས་ལ་ཚིག་འབྲུ་དེ་ཡོད་ན་དོན་དག་ཡོངས་རྫོགས་གསལ་པོ་ཆགས་ཐུབ་ཡ། ཤོ་ལོ་ཀ་དེའི་ནང་ཚིག་འབྲུ་དེ་མེད་ན་ཨ་ནི་དོན་དག་ཡོངས་རྫོགས་གསལ་པོ་ཆགས་མ་ཐུབ་པ་དེ་གི་ལ། འོ་དེ་འདྲའི་གི་ཚིག་དེ་ལ་གསལ་བྱེད་ཀྱི་སྒྲ་ཟེར། འོ་དེ་འདྲའི་གི་གསལ་བྱེད་ཀྱི་སྒྲ་གཅིག་ལ་བརྟེན་ནས་དོན་དག་ཡོངས་རྫོགས་གསལ་པོ་བཟོ་ཐུབ་པའི་གི་སྒོ་ནས་ཚིག་སྙན་པོ་ཆགས་པའི་རྒྱན་དེ་ལ་གསལ་བྱེད་ཀྱི་རྒྱན་ཟེར། དཔེ་འདྲ་ཆ་བཞག་ན། ང་ཚོའི་འཛིན་གྲྭ་ནང་གི་བློ་བཟང་དང་ཕུན་ཚོགས་དང་བསྟན་འཛིན་དང་འཇིགས་མེད་དང་བཀྲ་ཤིས་ཡོངས་རྫོགས་ལ། ད་དེ་གི་དོན་དག་ཁ་ཕྱོགས་གསལ་པོ་ག་གེ་ཅིག་ཡོད་མ་རེད། དེ་གི་དོན་དག་གསལ་པོ་ག་གེ་ཅིག་ཆགས་ཡོད་མ་རེད། མཁས་པ་རེད་ཟེར་ཡ་གཅིག་ལབ་བཞག་ན། མཁས་པ་རེད་ཟེར་ཡ་གཅིག་དེ་གི་བློ་བཟང་མཁས་པ་ཡིན་པ། ཕུན་ཚོགས་མཁས་པ་ཡིན་པ། བསྟན་འཛིན་མཁས་པ་ཡིན་པ། འཇིགས་མེད་མཁས་པ་ཡིན་པ། གསལ་བྱེད་མཁས་པ་ཟེར་ཡ་གི་ཚིག་འབྲུ་གཅིག་དེ་གི་གསལ་བྱ་དེའི་ནང་ལ་ཡོད་པའི་གང་ཟག་མང་པོ་ཅིག་གི་མཐའ་ལ་ཨ་ནི་མཁས་པ་རེད་ཟེར་ནས་སྦྱར་མི་དགོས་པ། ཆ་ཚང་མཁས་པ་ཡིན་པ་དེ་གསལ་པོ་བཟོ་ཐུབ་པ་བྱས་པ་ཡིན་ཙང་ནས། འོ་དེ་བྱས་པ་དེ་ཚོ་ལ་གསལ་བྱེད་ཀྱི་སྒྲ་ཟེར། མཁས་པ་རེད་ཟེར་ཡ་དེ་གསལ་བྱེད་ཀྱི་སྒྲ་རེད། དེ་ཐོག་མ་ལ་ཡར་བཀོད་ནས་མཁས་པ་རེད་ཟེར། བློ་བཟང་ཡིན་ན་འདྲ། ཕུན་ཚོགས་ཡིན་ན་འདྲ། འཇིགས་མེད་ཡིན་ན་འདྲ། བསྟན་འཛིན་ཡིན་ན་འདྲ་ཟེར་ལབ་བཞག་ན། མཁས་པ་རེད་ཞེས་པའི་གསལ་བྱེད་ཀྱི་སྒྲ་གཅིག་ལ་བརྟེན་ནས་གསལ་བྱ་གང་ཟག་བཞི་པོ་དེ་ཡོངས་རྫོགས་མཁས་པ་ཡིན་པ་གོ་ཐུབ་ཀྱི་རེད། གང་ཟག་རེ་རེ་གི་མཐའ་ལ་མཁས་པ་རེད་ཟེར་ཡ་གི་ཚིག་རེ་རེ་སྦྱར་མི་དགོས་པའི་ཐོག་ནས་ཆ་ཚང་མཁས་པ་ཡིན་པ་གོ་ཐུབ་ཀྱི་ཡོད་པ་ཡིན་ཙང་ནས། དེ་འདྲ་བའི་ཚིག་དེ་ལ་གསལ་བྱེད་ཀྱི་ཚིག་གསལ་བྱེད་ཀྱི་སྒྲ། འོ་ཡ། ད་ག་ནང་བཞིན་གྱི་དཀར་པོ་དཀར་རྐྱང་རེད། གངས་ཀྱི་རི་བོ་ཡིན་ན་འདྲ། ཨ་ནི་པདྨའི་རྩ་བ་ཡིན་ན་འདྲ། དུང་དཀར་གཡས་འཁྱིལ་ཡིན་ན་འདྲ། ཁྱེད་རང་གི་ལྷག་བསམ་ཡིན་ན་འདྲ། འོ་ད་དཀར་པོ་དཀར་རྐྱང་རེད་ཞེས་པའི་སྒྲ་དེ་ལ་གསལ་བྱེད་ཀྱི་སྒྲ། དེ་འདྲའི་གི་གསལ་བྱེད་ཀྱི་སྒྲ་གཅིག་ལ་བརྟེན་ནས་གསལ་བྱ་ཚིགས་བཅད་དེའི་གི་ནང་ལོགས་ལ་ཨ་ནི་བརྗོད་པ་དེའི་ནང་ལོགས་ཀྱི་དོན་དག་ཡོངས་རྫོགས་གསལ་པོ་བཟོ་ཐུབ་པ། གལ་སྲིད་ཚིག་དེ་མེད་ན་ཨ་ནི་བརྗོད་པ་དེ་གི་དོན་དག་གསལ་པོ་ཆགས་མི་ཐུབ་པ། འོ་དེ་འདྲའི་བསྟན་པའི་གི་ཚིག་གཅིག་ལ་གསལ་བྱེད་ཀྱི་སྒྲ་ཟེར། འོ་དེ་དང་ལྡན་པའི་སྙན་ངག་གི་རྒྱན་གཅིག་ལ་གསལ་བྱེད་ཀྱི་རྒྱན། དཔེར་ན་ད་ལྟའི་དེ་ལ་དཀར་པོ་རེད་ཟེར་མཁན་དེ་མེད་ན། ཨ་ནི་པདྨའི་རྩ་བ་ཡིན་ནི་རེད། གངས་ཀྱི་རི་བོ་ཡིན་ནི་རེད། ཁྱི་གདོང་གཡས་འཁྱིལ་ཡིན་ནི་རེད། ཁྱེད་རང་ལྷག་བསམ་ཡིན་ནི་རེད། སྐད་ཆ་དེ་ལ་མགོ་ཞུས་སུ་ག་གེ་ཡོད་མ་རེད། ཁ་ཕྱོགས་ག་གེ་ཅིག་ཡོད་མ་རེད། དཀར་པོ་དཀར་རྐྱང་རེད་ཟེར་ཡ་གི་གསལ་བྱེད་ཀྱི་སྒྲ་དེ་ལ་བརྟེན་ནས་ཨ་ནི་དེའི་གི་ནང་ལོགས་ལ་དོན་དག་ཡོངས་རྫོགས་གསལ་པོ་ཆགས་ཐུབ་པ་ཡིན་ཙང་ནས་དཀར་པོ་དཀར་རྐྱང་རེད་ཟེར་ཡ་གི་སྒྲ་དེ་ལ་གསལ་བྱེད་ཀྱི་སྒྲ། དེའི་གི་ཐོག་ནས་ཚིག་སྙན་པོ་ཟིག་བྲིས་ཀྱང་ན་གསལ་བྱེད་ཀྱི་རྒྱན། འོ་དང་པོ་གསལ་བྱེད་ཀྱི་གོ་བ་དེ་ཧ་གོ་བ་གྱིས། ད་གསལ་བྱེད་ཀྱི་ཚིག་དེ་ལ་ཡང་ནང་གསེས་ཀྱི་ཁག་མི་འདྲ་བ་ཁ་ཤས་ཡོད། རིགས་གསལ་པོ་བཟོ་ཡག་གི་སྒྲ་དང་གཅིག་བྱས། བྱ་བ་གསལ་པོ་བཟོ་ཡག་གི་སྒྲ་དང་གཉིས་བྱས། ཡོན་ཏན་གསལ་པོ་བཟོ་ཡག་གི་སྒྲ་དང་གསུམ་བྱས། རྫས་གསལ་པོ་བཟོ་ཡག་གི་སྒྲ་དང་བཞི་བ། རིགས་གསལ་པོ་བཟོ་ཡག་གི་སྒྲ་དེ་ག་འདྲ་རེད་ཟེར་ན། དཔེར་ན། ཆ་བཞག་ན་འདི་འདྲའི་ལ་ཧ་བྱས། བསྒྲགས་གཏམ་རཱ་མ་ན་ཡིན་ན་རེད། ཨ་ནི་ག་རེ་ཟེར། ཤིང་རྟ་ཆེན་པོའི་རཱ་མ་ན་ཡིན་ན་རེད། སྲིན་པོའི་རྒྱལ་པོ་རཱ་ཝ་ན་ཡིན་ན་རེད། བདག་ཅག་གི་སྟོན་པ་ཡིན་ན་རེད། འདི་ཚོ་ཡོངས་རྫོགས་རྒྱལ་པོའི་རིགས་རེད་ཟེར་ལབ། འོ་འདི་ཚོ་ཡོངས་རྫོགས་རྒྱལ་པོ་རེད་ཟེར་ལབ། རྒྱལ་པོའི་རིགས་རེད་ཟེར་ལབ་ན་རེད། རྒྱལ་པོ་རེད་ཟེར་ལབ་བཞག་ན། རྒྱལ་པོ་རེད་ཟེར་ཡ་གི་སྒྲ་དེ་རིགས་གསལ་པོ་བཟོ་ཡ་གི་སྒྲ་གཅིག་རེད། དེའི་གི་གསལ་བྱ་དོན་དག་མི་འདྲ་བ་ཁ་ཤས་གསལ་པོ་བཟོས་པ་ཡིན་ཙང་ནི་རིགས་གསལ་པོ་བཟོ་ཡ་གི་སྒྲ་རེད། ད་བྱ་བ་གསལ་པོ་བཟོ་ཡ་གི་སྒྲ་དེ་ག་རེ་རེད་ཟེར་ན། ཨ་ནི། སོང་བ་རེད་ཟེར་ཧ་བྱས། ཨ་ནི། བློ་བཟང་རེད། ཕུན་ཚོགས་རེད། འཇིགས་མེད་རེད། བསྟན་འཛིན་རེད། གང་ག་ཨ་རི་ལ་ཟེར་ལབ། སོང་བ་རེད་ཟེར་ཡ་དེ་གི་གསལ་བྱེད་ཀྱི་སྒྲ་དེ་བློ་བཟང་སོང་བ་རེད། ཕུན་ཚོགས་སོང་བ་རེད། འཇིགས་མེད་སོང་བ་རེད་ཟེར་བྲིས་དགོས་མ་རེད། སོང་བ་རེད་ཟེར་བ་དེ་བྱ་བ་གསལ་པོ་བཟོ་ཡ་གི་སྒྲ་གཅིག་བྱ་བ་གསལ་པོ་བཟོ་ཡ་གི་སྒྲ་གཅིག་ལ་བརྟེན་ནས་གསལ་བྱ་ཞིག་བྱེད་པ་པོ་ཁ་ཤས་དང་འབྲེལ་བའི་བྱ་བ་ཡོངས་རྫོགས་གསལ་པོ་བཟོ་འགྲོ་དུས་སྐབས་ལ། དེ་བྱས་པ་བྱས་ལ་བྱ་བ་ག་རེ་ཟེར། བྱ་བ་གསལ་པོ་བྱེད་པའི་སྒྲ། བྱ་བ་གསལ་བྱེད་ཀྱི་སྒྲ། དེ་ནས་ཡོན་ཏན་གསལ་བྱེད་ཟེར་ན། ཁྱད་ཆོས་གསལ་པོ་བྱེད་པའི་སྒྲ། ཁྱད་ཆོས་གསལ་པོ་ཟེར་ན་དཔེ་ཆ་བཞག་ན། དེ་ནས་ད་གིན་གོང་ལ་བཀོད་པ་ནང་བཞིན་གྱི་གངས་ཀྱི་རི་བོ་ཡིན་ན་རེད། པདྨའི་རྩ་བ་ཡིན་ན་རེད། དུང་དཀར་གཡས་འཁྱིལ་ཡིན་ན་རེད། ཁྱེད་རང་གི་ལྷག་བསམ་ཡིན་ན་གང་ག་དཀར་པོ་དཀར་རྐྱང་རེད། དཀར་པོ་ཟེར་དེ་ཁྱད་ཆོས་བརྗོད་པའི་སྒྲ། ཁྱད་ཆོས་བརྗོད་པ་གང་ཡིན་པ་དེ་ལ་ཁྱད་ཆོས་གང་ཡིན་པ་དེ་ལ་སྐབས་འདིར་ཡོན་ཏན་བཤད་དགོས། འོ་དེ་བྱས་པ་དེ་ཚོ་ལ་ཡོན་ཏན་གསལ་བྱེད་ཀྱི་སྒྲ། ད་རྫས་གསལ་བྱེད་ཀྱི་སྒྲ་ཟེར་མཁན་དེ་རྐང་པ་ལག་པ་ལ་བཏགས་ཡག་གི་བཟོ་འདྲ་པོ་དང་འཁུར་ཡག་གི་བཟོ་འདྲ་པོ་དང་ཅ་ལག་དེ་ཚོ་ལ་རྫས་ཟེར་ལབ་དགོས། འོ་དཔེར་ན་ཆ་བཞག་ན། དམག་དཔེ་ཡིན་ན་རེད། དམག་མི་དཀྱུས་མ་ཡིན་ན་རེད། རྒྱ་དཔེ་ཡིན་ན་རེད། སྤྱི་དཔེ་ཡིན་ན་རེད། དཔོན་དཔེ་ཡིན་ན་རེད། ཁོང་ཚོ་གང་གར་འཁུར་ཡག་གི་ལག་པ་ལ་འཁུར་ཡག་དེ་མེ་མདའ་རེད་ཟེར་ལབ། འོ་བྱས་ཙང་མེ་མདའ་ཟེར་མཁན་དེ་ཚོ་རྫས་ཁོངས་ལ་བཞག་དགོས། འོ་ད་ག་ནང་བཞིན་གྱི་དེ་ནས་བླ་མ་རེད། མཁན་པོ་རེད། དགེ་བསྐོས་རེད། ཤོག་འཛིན་རེད། གྲྭ་པ་དཀྱུས་མ་གང་གའི་གི་གཟུགས་པོ་ལ་འཁྱེར་གྱི་ཡོད་རེད་ཟེར་ལ། དེ་ཚོ་གང་ག་དེ་ལ་རྫས་གསལ་བྱེད་ཟེར། འོ་དེ་གི་གསལ་བྱེད་ཟེར་དོན་དག་དེ་གསལ་པོ་ཤེས་ཚར་བའི་རྗེས་ལ་དེ་ནས་ག་རེ་ཟེར་གསལ་བྱེད་ཀྱི་རྒྱན་དེ་ལས་སླ་པོ་རེད། གསལ་བྱེད་ཀྱི་དོན་དག་དེ་ཡག་པོ་ཟེར་ཧ་མ་གོ་ན་དེ་ནས་གསལ་བྱེད་ཀྱི་རྒྱན་གང་ག་ནག་ཁུང་རེད། གསལ་པོ་ཆགས་ཐུབ་མ་རེད། དེ་ཙང་གསལ་བྱེད་ཀྱི་དོན་དག་དེ་ཤེས་ཚར་ཡིན། ད་གསལ་བྱེད་ཀྱི་སྒྲ་དེ་ཤོ་ལོ་ཀ་གི་སྒང་ལ་ཡར་བཞག་ནས་དཀར་པོ་དཀར་རྐྱང་རེད་ཟེར་ནས། གངས་ཀྱི་རི་བོ་ཡིན་ན་འདྲ། ཁྱེད་རང་གི་ལྷག་བསམ་ཡིན་ན་འདྲ། པདྨའི་རྩ་བ་ཡིན་ན་འདྲ། ཡང་ན་པདྨའི་རྩ་བ་ཡིན་ན་འདྲ། གངས་ཀྱི་རྩ་བ་ཡིན་ན་དཀར་པོ་དཀར་རྐྱང་རེད། ད་ག་ནང་བཞིན་གྱི་ཁྱེད་རང་གི་ལྷག་བསམ་ཡིན་ན་འདྲ་ཟེར་ནས་དཀར་པོ་རེད་ཟེར་མཁན་དེ་བ་ཙ་ལ་ལ་བཞག་ན་འདྲ། ཨ་ནི་གངས་ཀྱི་རི་བོ་དང་པདྨའི་གི་རྩ་བ་དང་ཆོས་དུང་གཡས་འཁྱིལ་དང་ཁྱེད་རང་གི་ལྷག་བསམ་ཡོངས་རྫོགས་དཀར་པོ་རེད་ཟེར་མཐའ་ལ་མར་བཞག་ན་འདྲ། འོ་ད་གསལ་བྱེད་ཀྱི་སྒྲ་དེ་ཐོག་མ་ལ་བཞག་ན་འདྲ། བར་དུ་བཞག་ན་འདྲ། ཐ་མ་བཞག་ན་འདྲ་འགྲིག་གསལ་བྱེད་ཀྱི་སྒྲ་ཁོ་རང་ལ་རེད་བྱ་བ་ཡོན་ཏན་རྫས་བཞི་ལ། འོ་དེ་བཞག་ས་མི་འདྲ་བ་ཁག་གསུམ་ལ། འོ་ད་དེ་བྱས་པ་དེ་ཚོ་ལ་མིང་ག་རེ་ལབ་ཀྱི་ཡོད་རེད་ཟེར་ན་གསལ་བྱེད་ཀྱི་རྒྱན། འོ་ད་གསལ་བྱེད་ཀྱི་རྒྱན་གྱི་གོ་དོན་དེ་གསལ་པོ་ཞེ་དྲག་ཤེས་ཚར་བ་ཡག་པོ་བཟོ་རོགས་གྱིས། ད་གཉིས་པ་གསལ་བྱེད་ཀྱི་རྒྱན་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། ཨ་ནི། དངོས་གནས་བྱས་ན་16་ཆགས་ཀྱི་རེད། བྱ་བ་ཡོན་ཏན་རྫས་བཞི་གི་གསལ་བྱེད་དེ་ལ་ཐོག་མ་བཞག་པའི་གསལ་བྱེད་བཞི། བར་དུ་བཞག་པའི་གསལ་བྱེད་བཞི། ཐ་མ་བཞག་པའི་གསལ་བྱེད་བཞི། 12་བྱས། དེའི་ཁ་ལ་ཨ་ནི་དེ་གཅིག་གསལ་བྱེད། ཨ་ནི་འགལ་བ་གསལ་བྱེད། བྱ་བ་གསལ་བྱེད། དེ་ནས་ག་རེ། ཨོ་ཡ། དེ་ནས་འཁྲུལ་བ་གསལ་བྱེད། འཁྲུལ་བ་འགལ་ཟླ་དེ་གཅིག་གསལ་བྱེད་བཞི་བྱས་16་ཡོད་རེད། དེའི་ནང་ནས་སྙན་ངག་མེ་ལོང་མ་ནང་ལོགས་ལ་བཞི་ཤོད་ལ་བལྟས་བྱས་ནས་དབྱེ་བ། རྩ་བའི་དབྱེ་བ་དེ་12་བཤད་པ་རེད། ད་དེ་ཚོ་རིམ་པས་བཞིན་དུ་བཤད་པ་ལ། དང་པོ་རིགས་བརྒྱད་པ་ཐོག་མ་གསལ་བྱེད་ཀྱི་རྒྱན་བཤད་པ་ལ་གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། རིགས་བརྒྱད་པའི་ཚིག་འབྲུ་གཅིག་ཤོ་ལོ་ཀ་དེ་གི་ཐོག་མ་ལ་བཀོད་ནས། འོ་དེ་གི་ད་ཤོ་ལོ་ཀ་དེ་བརྗོད་གཞི་ཡོངས་རྫོགས་གསལ་པོ་བྱེད་པའི་རྒྱན་གཅིག་ལ་རིགས་བརྒྱད་པ་ཐོག་མ་གསལ་བྱེད་ཀྱི་རྒྱན། དཔེ་འདྲ་ཆ་བཞག་ནས་བཤད་ན། སྙན་ངག་རྩ་བ་ནང་ལོགས་ལ། ལྷོ་ཡི་རླུང་གིས་འཁྲི་ཤིང་ནི། འདབ་མ་རྙིང་པ་ལྷུང་བར་བྱེད། དུབ་པའི་ལུས་ཅན་རྣམས་ཀྱིས་ཀྱང་། ཁེངས་པ་གསར་དུ་འཇོམས་པ་ནི། འོ་དེ་ག་རེ་ལབ་དགོས་རེད་ཟེར་ན་གསལ་བྱེད་ཀྱི་སྒྲ་ལྷོ་ཡི་རླུང་ཟེར་མཁན་དེ་རེད། ཨ་ནི་ལྷོ་ཕྱོགས་ནས་བྱུང་བའི་རླུང་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་འཁྲི་ཤིང་རྙིང་པ་དེ་ཚོ་གི་འཁྲི་ཤིང་གི་ལོ་མ་རྙིང་པ་དེ་ཚོ་མར་ལྷུང་བར་བྱེད་ཀྱི་ཡོད་རེད། ལང་ཚོས་དུབ་པའི་ན་ཆུང་མ་དེ་ཚོ་གི་ཁོག་པའི་ནང་ལོགས་ལ་ཡ། ཨ་ནི་ལང་ཚོ་གི་ཁེངས་པའི་ང་རྒྱལ་དེ་ཚོ་མར་འཇོམས་པར་བྱེད་ཀྱི་ཡོད་རེད། འོ་ཡ། གསལ་བྱེད་ཀྱི་སྒྲ་གཅིག་ལྷོ་གི་རླུང་དེ་རེད། དེ་གིས་ག་རེ་བྱེད་དགོས་རེད་ཟེར། ལྷོ་ཕྱོགས་མ་ལ་ཡ་ལས་བྱུང་བའི་རླུང་དེ་གིས་ཤིང་གི་ལོ་མ་རྙིང་པ་དེ་ཚོ་ས་ཐོག་མར་ལྷུང་བར་བྱེད་ཀྱི་ཡོད་རེད། བུ་མོ་ཆུང་ཆུང་རང་གི་ཁྱོ་ག་ལ་དེ་ནས་སོ་སོའི་གི་ལང་ཚོའི་གི་དཔལ་ཡོན་དེ་ཧ་ཅང་རྒྱས་པ་ཡིན་ཙང་ནས་རང་གི་བདག་པོ་ལ་གུས་ཕྱག་མེད་མཁན་དེ་ཚོ་འདོད་པའི་ཆགས་པ་འཕེལ་བའི་རྐྱེན་བྱས་ནས་ཨ་ནི་ཁེངས་པའི་གི་ང་རྒྱལ་དེ་ཚོ་མར་འཇོམས་པར་བྱེད་པ་རེད། དེ་གཉིས་ཀ་སུས་བཟོས་པ་རེད། ལྷོ་ཡི་རླུང་གིས་བཟོས་པ་རེད། འདིའི་གོང་ལ་ལྷོ་ཡི་རླུང་གིས་ཟེར་མཁན་དེ་མེད་ན་ཤིང་གི་ལོ་མ་རྙིང་པ་དེ་ཚོ་ལྷུང་བ་རེད། ཨ་ནི་བུ་མོ་ཆུང་ཆུང་དེ་ཚོ་འདོད་པའི་ཁེངས་པའི་ང་རྒྱལ་དེ་ཚོ་མར་འཇོམས་པ་རེད་ཟེར་ན་སྐད་ཆ་ལ་མགོ་མཇུག་ག་གེ་ཅིག་ཡོད་མ་རེད། དེ་ག་འདྲ་རེད་ཟེར་ན་ལྷོ་ཡི་རླུང་གིས་བྱས་པ་རེད་ཟེར་ཡོང་དུས་སྐབས་ལ་རིགས་དེ་གསལ་པོ་ཆགས་ཡོང་གི་རེད། འོ་དེ་འདྲ་ཡིན་ཙང་ནི་དེ་བྱས་པ་དེ་ལ་མིང་ག་རེ་ཡོད་རེད་ཟེར་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་རིགས་གསལ་བྱེད་ཀྱི་སྒྲ། ལྷོ་ཡི་རླུང་དེ་རིགས་བྱ་བ་ཡོན་ཏན་རྫས་བཞི་ལ་ནི་རིགས་ཀྱི་རིགས་ཀྱི་ཁྱབ་ཁོངས་ཅིག་རེད། གསལ་བྱེད་ཀྱི་སྒྲ་དེ་ཤོ་ལོ་ཀ་དེ་གི་ཐོག་མ་ལ་བཀོད་ཡོད་པ་ཡིན་ཙང་ནས་ཨ་ནི་རིགས་བརྒྱད་པ་ཐོག་མ་གསལ་བྱེད་ཀྱི་རྒྱན། འོ་དེ་འདྲའི་བཟོ་འདྲ་ཅིག་རེད། དེ་ནས་ག་རེ་ཟེར་དགོས་རེད། དུབ་པའི་ལུས་ཅན་མ་རྣམས་ཟེར་ན་འདི་དེ་ལང་ཚོས་དུབ་པའི་ལང་ཚོ་ཧ་ཅང་རྒྱས་པའི་ལུས་ཅན་མ་བུ་མོ་ཆུང་ཆུང་དེ་ཚོ་ཁོ་ལང་ཚོ་རྒྱས་པོ་ཞེ་པོ་ཡིན་ཟེར་ནས་སོ་སོའི་མཛའ་བོ་ལ་མ་གུས་པའི་ཁེངས་པའི་གི་ང་རྒྱལ་དེ་ཚོ་མར་འཇོམས་པར་བྱེད་ཀྱི་ཡོད་རེད། ག་འདྲ་བྱས་ནས་འཇོམས་པ་བྱེད་ཀྱི་ཡོད་རེད་ཟེར་ན། ལྷོ་ཡི་རླུང་དེ་རྒྱ་གར་ཚ་བའི་ལུང་པ་ན་ལྷོ་ཡི་རླུང་དེ་བསིལ་བོ་རེད། དེ་གཟུགས་པོ་ལ་ཕོག་ཡོང་དུས་སྐབས་ལ་འདོད་པའི་ཆགས་པ་འཕེལ། འདོད་པའི་ཆགས་པ་འཕེལ་ཡོང་དུས་སྐབས་ལ་རང་གི་མཛའ་བོ་ལ་མ་གུས་པའི་གི་ཁེངས་པའི་ང་རྒྱལ་བྱས་དེ་སོགས་མར་ཆག་བྱས་ནས་རང་གི་མཛའ་བོ་ལ་གུས་འདུད་བྱས་ནས་ཆགས་པ་རེད། འོ་དེ་ནས་ང་རྒྱལ་ཆག་པར་བྱེད་པ་དང་ཤིང་གི་ལོ་མ་ལྷུང་བར་བྱེད་པ་རེད། སུས་བྱེད་པ་རེད་ཟེར་ན་ལྷོ་ཡི་རླུང་གིས་བྱེད་པ་རེད། གསལ་བཤད་ཀྱི་སྒྲ་ལྷོ་ཡི་རླུང་ཟེར་མཁན་དེ་མེད་ན་ཤོ་ལོ་ཀ་འདི་གི་དོན་དག་གང་ཡང་གསལ་པོ་ཆགས་ཐུབ་ཀྱི་མ་རེད། འོ་དེ་ལ་བརྟེན་ནས་ཤོ་ལོ་ཀ་འདི་གི་དོན་དག་གང་ག་གསལ་པོ་ཆགས་ཐུབ་པ་ཡིན་ཙང་ནས་དེ་ལ་མིང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། དེ་རེད། རིགས་བརྒྱ་པ་ཐོག་མ་གསལ་བྱེད་ཀྱི་རྒྱན། འོ་ཡ་གོ་བདེ་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་ནང་ལོགས་ལ། མཚོ་བྱུང་མ་དེ་ངང་མོ་ལ་བྱས་ནས། བཻ་ཌཱུརྻ་སྤུ་གཡོ་འཕྲུལ་གྱི་གླུ་དབྱངས་ལས། མཁས་དགའི་མགྲིན་པ་ངག་གི་འདོད་པ་འཇོ། ཟིལ་མེད་སྐྱོ་བའི་འཇམ་དཔལ་རྣོན་པོ་འགུགས། འོ་ཡ་འདི་གསལ་བྱེད་ཀྱི་སྒྲ་སུ་རེད་ཟེར་ན་མཚོ་བྱུང་མ། མཚོ་བྱུང་མ་དེ་ལྷ་མོ་དབྱངས་ཅན་མ། འདི་རིགས་གསལ་བྱེད་ཀྱི་སྒྲ། ཨ་ནི། རིགས་རང་བཞིན་བརྗོད་པའི་རིགས་དང་རིགས་གསལ་བྱེད་ཀྱི་སྒྲ་གི་རིགས་གཉིས་གོ་བ་ཁ་ཁ་རེད། རིགས་རང་བཞིན་བརྗོད་པ་ཞེས་པའི་སྐབས་ནས་བསྟན་པའི་རིགས་དེ་སྤྱིའི་རང་བཞིན་དྲང་པོ་བརྗོད་པ་དེ་རིགས་སྤྱི་གི་རིགས་དེ་རེད། འདིའི་རིགས་དེ་དེ་མ་རེད། རིགས་བྱེ་བྲག་པ་ཅིག་རེད། འོ་ཡ། ལྷ་མོ་དབྱངས་ཅན་མ་གིས་ག་རེ་བྱས་པ་རེད་ཟེར་ན་བྱ་ངང་མོ་ལ་ཞོན་པ་རེད། བཻ་ཌཱུརྻ་གི་སྤུ་གཡོ་འཕྲུལ་ནས་གླུ་དབྱངས་ལེན་པ་རེད། མཁས་པ་ཡོངས་སུ་རྫོགས་པའི་གི་ལ་ངག་གི་དངོས་གྲུབ་སྩོལ་གྱི་ཡོད་རེད། ཟིལ་མེད་ཀྱི་རྣོན་པོ་དེ་གི་འཇམ་པོ་ཡང་བསྐུལ་གྱི་ཡོད་རེད། འོ་ཡ་འདིའི་མགོ་ལ་མཚོ་བྱུང་མ་དེ་ཟེར་མཁན་དེ་མེད་ན་བྱ་ངང་པ་ལ་ཞོན་གྱི་ཡོད་རེད། བཻ་ཌཱུརྻ་ཡི་གི་སྤུ་གཡོ་འཕྲུལ་གྱི་ཡོད་རེད། མཁས་པ་གང་ག་ལ་ངག་གི་དངོས་གྲུབ་གནང་གི་ཡོད་རེད། འཇམ་པོ་ཡང་ཟིལ་མེད་ཀྱིས་བསྐུལ་གྱི་ཡོད་རེད་ཟེར་ལབ་ན་སྐད་ཆ་དེ་ལ་མགོ་ཞུ་ཁ་ཁྱེར་ཞིག་ཡོད་མ་རེད། ད་གང་ལ་ཨ་ནི་དབྱངས་ཅན། མཚོ་བྱུང་མ་ཟེར་ལབ་འོང་དུས་སྐབས་ལ། ཨ་ནི་སྤུ་གཡོ་འཕྲུལ་མཁན་མཚོ་བྱུང་མ་ཡིན་པ་དང་ངང་པ་ལ་ཞོན་མཁན་མཚོ་བྱུང་མ་ཡིན་པ་དང་མཁས་པ་རྣམས་ལ་ངག་གི་དངོས་གྲུབ་སྩོལ་མཁན་མཚོ་བྱུང་མ་ཡིན་པ་དང་། ཨ་ནི་ལྷ་ག་རེ་ཟེར་དགོས་རེད། འཇམ་པོའི་ཡང་ཟིལ་མེད་ཀྱིས་བསྐུལ་མཁན་མཚོ་བྱུང་མ་ཡིན་པ་དེ་ཚོ་གང་ག་གསལ་པོ་ཆགས་རེད། དེ་ཚོ་གང་ག་གསལ་པོ་བཟོ་མཁན་དེ་མཚོ་བྱུང་མ་ཟེར་མཁན་དེ་རིགས་བརྒྱ་པའི་ཚིག་འབྲུ་ཅིག་ཡིན་ཙང་ནས་རིགས་གསལ་བྱེད་རེད། དེ་ཤོ་ལོ་ཀ་དེ་གི་ཐོག་མ་ལ་བཀོད་ཡོད་པ་ཡིན་ཙང་ནས་རིགས་བརྒྱ་པ་ཐོག་མ་གསལ་བྱེད་ཀྱི་རྒྱན། འོ་དེ་འདྲ་ཅིག་བཀོད་དགོས། འོ་ཡ་ད་ག་ནང་བཞིན་གྱི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཟང་ར་བ་ཆེ་ལ་ཚིག་ཁ་ནས་བཤད་བཞག་ན། དེ་ནས་རྣམ་འདྲེན་བཞི་པ་འཕགས་པའི་ཡུལ་འཁྲུངས་ཏེ་ཟེར་ཁ་ཅིག་རེད། དེ་ནས་འོ་ཡ་ད་མཛད་པ་ཆེ་ར་ཁར་ཁར་བཞག་འཕགས་པའི་ཡུལ་ལ་འཁྲུངས་ཚར་བའི་གི་རྗེས་ལ། དེ་ནས། མཛད་པ་ཆེ་བ་ལ་ག་རེ་བཞག་གི་ས་རེད། ཨ་ནི་ཝཱ་ར་ཎ་སི་བདེན་བཞིའི་ཆོས་འཁོར་གསུངས། བྱ་རྒོད་ཕུང་པོའི་རི་ལ་སྟོང་ཉིད་དེ། ཨ་ནི་ཡངས་པ་ཅན་དུ། ཨ་ནི་ག་རེ་ཟེར། ལེགས་བཤད་ཆོས་འཁོར་བསྐོར་རེད་ཟེར། ད་དེ་ཚོ་ལ་ཨ་ནི་བྱ་བ་རང་བཞིན་བརྗོད་པའི་རྒྱན་དང་འདྲེས་མ་འགྲོ་བའི་གི་ཁྱད་པར་དེ་ག་རེ་དེ་ལ་བྱེད་དགོས་རེད་ཟེར་ན། དེ་ལ་དཔེ་རྒྱན་ལ་གཟུགས་རྒྱན་ལ་ཆོས་རྒྱན་ལ་འགོག་རྒྱན་ལ་དེ་འདྲའི་ཆོས་དཔེ་རྒྱན་ཆུང་ཤོས་ཀྱི་དེ་ནང་ལོགས་ལ་བསྲེ་དགོས་ཡོད། དེ་ཆུང་ཤོས་ཀྱི་བསྲེ་དགོས་དུས་སྐབས་ལ་རང་བཞིན་བརྗོད་པའི་རྒྱན་ཆགས་ཐུབ་ཡོད་མ་རེད། འོ་བྱས་ཙང་ད་ལྟ་དེ་གི་བཟོ་འདྲ་ཅིག་ལ་ཆ་བཞག་ན། ཨ་ནི་རྒྱ་གར་ལ་འཁྲུངས་པ་རེད། ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་བསྐོར་བ་རེད། བྱ་རྒོད་ཕུང་པོའི་རི་ལ་གཉིས་པ་བསྐོར་བ་རེད། དེ་ནས་ག་རེ་ཟེར་དགོས། ཡངས་པ་ཅན་ལ་ཆོས་འཁོར་གསུམ་པ་བསྐོར་བ་རེད་ཟེར་ན་སྐད་ཆ་དེ་ལ་འགོག་རྒྱུ་ཡོད་མ་རེད། དེའི་སྒོ་ལ་རྣམ་འདྲེན་བཞི་པ་ཟེར་མཁན་དེ་བཞག་ཚར་དུས་སྐབས་ཆོས་འཁོར་དང་པོ་བསྐོར་མཁན། གཉིས་པ་བསྐོར་མཁན། གསུམ་པ་བསྐོར་མཁན། རྒྱ་གར་ལ་སྐྱེ་བ་བཞེས་མཁན་དེ་ཚོ་གང་ག་སངས་རྒྱས་ཡིན་པ་གསལ་པོ་ཆགས་འགྲོ་གི་ཡོད་པ་ཡིན་ཙང་ནས། འོ་དེ་བྱས་པ་དེ་ཚོ་ལ་ད་རིགས་བརྒྱ་པ་ཐོག་མ་གསལ་བྱེད་ཀྱི་རྒྱན། དཔེར་ན་ཆ་བཞག་ན། གནས་ལྔ་རིག་པ་འཇོན་གྱི་ས་པའི་རྒྱན་ཟེར་ཁ་ཅིག་རེད། ལྟེ་བའི་ཚ་ཁྲག་དེ་ནས་ས་སྐྱའི་ཡུལ་དུ་ཕེབས་ཟེར་ཁ་ཅིག་མཛད་པའི་དགེ་སློང་། ཨ་ནི་ག་རེ་ཟེར་དགོས་རེད། བློ་གྲོས་དགེ་སློང་། ཨ་ནི་གངས་ཅན་བོད་ནས་རྒྱས་ཟེར། མཛད་པ་འཕྲིན་ལས་རྒྱ་སོག་ཡུལ་དུ་བསྐྱངས་ཟེར་ཁ་ཅིག་འོ་དེ་འདྲའི་འདྲ་བོ་བྱས་ན་ད་གསལ་བྱེད་ཀྱི་སྒྲ་དེ་ཨ་ནི་འཇོན་གྱི་ས་པཎ་ཟེར་ཡག་སྒྲ་དེ་རེད། ཨ་ནི་དེ་གི་ལས་ཀ་ག་རེ་བྱས་ཡོད་པ་དེ་ཚོ་གང་ག་གང་གི་སྒྲ་དེ་མེད་ན་གསལ་པོ་ཆགས་ཐུབ་ཀྱི་ཡོད་མ་རེད། དེའི་ནང་ལོགས་ལ་དེ་ནི་དྲང་པོ་དྲང་ཆུ་རྒྱན་བཞག་ན་རང་བཞིན་བརྗོད་པའི་རྒྱན་ཆགས་འགྲོ་བ་ཡིན་ཙང་ནི་རྒྱན་གཞན་དག་དེ་ཚོ་ཏོག་ཙམ་ཏོག་ཙམ་རེ་བསྲེ་དགོས། འོ་ད་དེ་གི་རིགས་བརྒྱ་པ་ཐོག་མ་གསལ་བྱེད་ཀྱི་རྒྱན་དེ་ཞུས་ཚར་ཡིན། ད་གཉིས་པ་བྱ་བ་བརྒྱ་པ་ཐོག་མ་གསལ་བྱེད་ཀྱི་རྒྱན་དེ་ཞུ་ཡོང་གི། གཉིས་པ་བྱ་བ་བརྒྱ་པ་ཐོག་མ་གསལ་བྱེད་ཀྱི་རྒྱན་བཤད་པ་ལ། སྙན་ངག་རྩ་བ་ནང་ལོགས་ལ། རྒྱུ་འོ་ཆུ་གཏེར་བཞི་ངོགས་ཀྱི། སྐྱེད་མོས་ཚལ་དུ་སོ་སྐྱེས་ཏེ། ཁོར་ཡུག་རི་བོའི་ཁོངས་སུ་ཡང་། ཁྱེད་ཀྱི་ཡོན་ཏན་ཀུན་ད་དགའ། འོ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གསལ་བྱེད་ཀྱི་སྒྲ་རྒྱུ་འོ་ཟེར་མཁན་དེ། རྒྱུ་འོ་ཟེར་མཁན་དེ་འགྲོ་འོ་ཟེར་བ་དང་དོན་དག་གཅིག་པ་རེད། འགྲོ་འོ་ཟེར་ན། ག་རེ་ག་བ་འགྲོ་འོ་ཟེར་ན། ཆུ་སྟོད་རྒྱ་མཚོ་ཆེན་པོ་བཞི་ཡི་གི་འགྲམ་ན་ཡོད་པའི་སྐྱེད་མོས་ཀྱི་ཚལ་ལ་ཕྱོགས་ཀྱི་ཟེར་ན་གླང་པོ་ཆེ་རེད། ཕྱོགས་ཀྱི་གླང་པོ་ཆེ་བཞི་དང་གླང་མོ་ཆེ་བཞི་རྒྱལ་པོ་དེ་ཚོ་འགྲོ་གི་ཡོད་རེད། དཔལ་དུས་ཀྱི་འཁོར་ལོའི་རྒྱུད་སྡེ་ནང་བཤད་པ་དང་ད་ཤེས་རམས་པ་དེ་ཚོ་བཤད་སྟངས་གཅིག་པ་གཅིག་པ་རེད། རིའི་རྒྱལ་པོ་རི་རབ་ནས་ཕར་ཚུར་ཁོར་ཡུག་རི་བོའི་ཕྱི་སྐྱོ་རུ་ཁོར་ཡུག་གི་ཚུན་ཆད་དུ་རིའི་རྒྱལ་པོ་རི་རབ་ཀྱི་ཕན་ཆད་ཀྱི་བར་གྱི་ཁོར་ཡུག་གི་འཇིག་རྟེན་འདི་ཡོངས་རྫོགས་ལ་རྒྱལ་པོ་ཆེན་པོ་ཁྱེད་རང་གི་སྙན་པའི་གྲགས་པའི་གི་ཨ་ནི་ཡོན་ཏན་མེ་ཏོག་ཀུ་མུ་ད་དཀར་པོ་དེ་འགྲོ་གི་ཡོད་རེད། ཨོ་དེ་འདྲ་དེ་ག་རེ་ལབ་སོང་འགྲོ་གི་ཡོད་རེད་ཟེར་ཡ་གི་གསལ་བཤད་ཀྱི་སྒྲ་དེ་སྔོན་ལ་སྐད་ག་རེ་འགྲོ་གི་ཡོད་རེད་ཟེར་ན། རྒྱ་མཚོ་ཆེན་པོ་བཞི་ཡི་གི་འགྲམ་ན་ཡོད་པའི་པདྨའི་གི་ཚལ་མར་ཚལ་གྱི་ནང་ལོགས་ལ་ཕྱོགས་ཀྱི་གླང་པོ་ཆེ་བཞི་དང་གླང་མོ་ཆེ་བཞི་དེ་ཚོ་འགྲོ་གི་ཡོད་རེད། ཕྱི་སྐྱོ་རུ་ཁོར་ཡུག་ཚུན་ཆད་དུ་རིའི་རྒྱལ་པོ་རི་རབ་ཕན་ཆད་ཀྱི་སྟོང་གསུམ་འཇིག་རྟེན་གྱི་ཁམས་འདི་ལ་རྒྱལ་པོ་ཆེན་པོ་ཁྱེད་རང་གི་མཚན་དང་སྙན་པའི་གྲགས་པ་དེ་འགྲོ་གི་ཡོད་རེད། འགྲོ་དགོས་ཞེས་པའི་གསལ་བཤད་ཀྱི་སྒྲ་དེ་མེད་ན་དོན་དག་དེ་གསལ་པོ་ཆགས་ཐུབ་ཀྱི་ཡོད་མ་རེད། འགྲོ་དགོས་ཟེར་གསལ་བཤད་ཀྱི་སྒྲ་གཅིག་ལ་བརྟེན་ནས་དོན་དག་ས་ཆ་མི་འདྲ་བ་གཉིས་གསལ་པོ་གཟིགས་པ་རེད། འདི་ལ་ཡང་བྱ་བ་རང་བཞིན་བརྗོད་པའི་རྒྱན་ཆགས་མི་འགྲོ་བའི་ཆེད་དུ་ཁྱེད་ཀྱི་ཡོན་ཏན་ཀུན་ད་དཀར་ཟེར། རྒྱལ་པོ་ཆེན་པོ་ཁྱེད་རང་གི་སྙན་པའི་གྲགས་པའི་ཡོན་ཏན་མེ་ཏོག་ཀུ་མུ་ད་དཀར་པོ་དེ་འགྲོ་གི་ཡོད་རེད་ཟེར། རྒྱལ་པོའི་གི་སྙན་པའི་གྲགས་པ་དེ་གི་ཡོན་ཏན་དེ་མེ་ཏོག་ཀུ་མུ་ད་དཀར་པོ་གི་གཟུགས་འདྲ་པོ་ཅིག་གཟིགས་ཡོད་ཡིན་ཙང་ནས་ཨ་ནི་རང་བཞིན་བརྗོད་པའི་རྒྱན་ཆགས་ཐུབ་ཀྱི་ཡོད་མ་རེད། འོ་ད་འདི་བྱས་པ་དེ་ལ་མིང་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་བྱ་བ་བརྗོད་པ་ཐོག་མ་གསལ་བཤད་ཀྱི་རྒྱན། འོ་ཡ་ད་གོ་བདེ་ཐད་དུ་ཐོན་པ་རྩོམ་རིག་འཇུག་སྒོ་ནང་ལོགས་ལ་དགའ་བར་བྱེད་དོ། ངང་མོ་པད་མཚོ་ལ། ར་ཡིག་གཉིས་པ་མེ་ཏོག་བཞད་པའི་ཚལ། རྨ་བྱ་དང་ནི་དབྱངས་ཀྱི་རྔ་སོགས་སྒྲ། ཨ་ནི་བོད་པའི་སྐུ་དྲག་ངོ་བསྟོད་ལྟ་ལའོ། འོ་ཡ་འདི་གི་མགོ་ལ་དགའ་བར་བྱེད་དོ་ཟེར་ཡ་གི་བྱ་བ་གསལ་བཤད་ཀྱི་སྒྲ་ཟིག་བྲིས་པ་རེད། དགའ་བར་བྱེད་དོ་ཟེར་ནས་བྱ་བ་གསལ་བཤད་ཀྱི་སྒྲ་ཅིག་བྲིས་ཚར་བའི་རྗེས་ལ་ག་རེ་ག་རེ་ལ་དགའ་བར་བྱེད་ཀྱི་ཡོད་རེད་ཟེར་ན། བྱ་ངང་མོ་དེ་ཚོ་མེ་ཏོག་པདྨའི་གི་ཚལ་ལ་དགའ་བོ་བྱེད་ཀྱི་ཡོད་རེད། ར་ཡིག་གཉིས་པ་འབུ་བུང་བ་དེ་ཚོ་ཨ་ནི་མེ་ཏོག་པདྨའི་གི་སྐྱེད་ཚལ་ལ་དགའ་བོ་བྱེད་ཀྱི་ཡོད་རེད། རྨ་བྱ་དེ་ཚོ་འབྲུག་གི་སྒྲ་ལ་དགའ་བོ་བྱེད་ཀྱི་ཡོད་རེད། གནའ་སྔ་མོའི་བོད་པའི་སྐུ་དྲག་དེ་ཚོ་ཨ་ནི་དཔེ་ལེགས་བཤད་ཡ་ལ་དགའ་བོ་བྱེད་ཀྱི་ཡོད་རེད། འོ་གང་ལ་དགའ་བོ་བྱེད་ཀྱི་ཡོད་རེད། དགའ་བར་བྱེད་དོ་ཟེར་ཡ་གི་ཚིག་འབྲུ་དེ་མེད་ན། ཨ་ནི་ངང་མོ་དེ་ཚོ་པདྨའི་གི་ཚལ་ལ། འབུ་བུང་བ་དེ་ཚོ་དེ་ནས་ག་རེ་ཟེར་དགོས་རེད། མེ་ཏོག་གི་ཚལ་ལ། ཨ་ནི་རྨ་བྱ་དེ་ཚོ་འབྲུག་གི་སྒྲ་ལ། བོད་པའི་སྐུ་དྲག་དེ་ཚོ་ངོ་བསྟོད་ཀྱི་ལྟ་ལ་ཟེར་དུས་སྐད་ཆ་དེ་ལ་མགོ་ཆོད་ག་གེ་ཅི་ཡོད་མ་རེད། ད་དགའ་བར་བྱེད་དོ་ཟེར་ཡ་གི་བྱ་བ་བརྗོད་པའི་གསལ་བཤད་དེ་ལ་བལྟས་བྱས་ནས་ཨ་ནི་དོན་དག་མི་འདྲ་བ་བཞི་གསལ་པོ་གསལ་རྐྱང་ཆགས་པ་རེད། དེ་ནས་གསལ་པོ་བཟོ་ཡ་གི་སྒྲ་དེ་བྱ་བ་གསལ་པོ་བཟོ་མཁན་གྱི་སྒྲ་ཡིན་ཙང་ནས་བྱ་བ་གསལ་བཤད་ཀྱི་སྒྲ་རེད། དེ་ཚིགས་བཅད་དེ་གི་ཐོག་མ་ལ་ཡར་སྐད་འཇོག་པ་ཡིན་ཙང་ནས་དེ་ནས་བྱ་བ་བརྗོད་པ་ཐོག་མ་གསལ་བཤད་ཀྱི་སྒྲ། འོ་དེ་འདི་ཆགས་རེད། དེ་གོ་བ་ལེན་མི་ཐུབ་པ་ཁེལ་མི་འདུག་བ། འོ་ཡ་ད་ད་ག་ནང་བཞིན་ཡིན། འདི་ལ་འགྲོ་བར་བྱེད་དོ་ཟེར་ངེས་ཡོད་ཙང་འདྲ་ཞིག་བྲིས། འགྲོ་བར་བྱེད་དོ། ཨ་ནི་ག་རེ་ཟེར་དགོས། འགྲོ་བར་བྱེད་དོ། གྲགས་པ་གྲགས་ས་ལ་ཟེར་ཡ་བྱེད། ད་ག་ནང་བཞིན་གྱི། བློ་ཁོག་ཅན་ན་རྒྱ་གར་དམག་སྒར་ལ་ཟེར་ཡ་བྱེད། འདན་མ་ཅན་ན་ཨ་ནི་ག་རེ་ཟེར། ནུབ་ཕྱོགས་ཨ་རིའི་ཡུལ་ཟེར་ཡ་བྱེད། འདོད་སྲེད་ཅན་ན་འཁོར་བའི་ཆ་ལ་འོ་ཟེར་ཡ་བྱེད། འོ་དེ་འགྲོ་བར་བྱེད་དོ་ཟེར་ཡ་དེ་གསལ་བཤད་ཀྱི་སྒྲ་རེད། དེ་ཚིགས་བཅད་དེ་ཐོག་མ་ལ་བཀོད་བྱ་བ་གསལ་བཤད་ཀྱི་སྒྲ་རེད། དེ་གི་ས་ཆ་དོན་དག་མི་འདྲ་བ་བཞི་གསལ་པོ་བྱས་པ་རེད། འོ་ད་དེ་འདྲ་བྱས་པ་དེ་ལ་བྱ་བ་གསལ་བཤད་ཀྱི་སྒྲ་ཟེར། ལས་སླ་པོ་ཞེ་དྲག་རེད། དཀའ་ལས་ཁག་པོ་གང་ཡང་མ་རེད། འོ་ཡ་དེ་གི་དེ་ནས་བྱ་བ་གསལ་བཤད་ཀྱི་སྒྲ་དེ་ཞུ་ཚར་ཡིན། ད་གསུམ་པ་ཡོན་ཏན་གསལ་བཤད་ཀྱི་སྒྲ་ཞུ། ཡོན་ཏན་གསལ་བཤད་བཤད་པ་ལ་གོ་བདེ་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་བདེ་བཤད་པ་ལ། སྐབས་འདིའི་ཡོན་ཏན་ཟེར་ཡ་དེ་ཁྱད་ཆོས་བརྗོད་པའི་ཚིག་ཁྱད་ཆོས་བརྗོད་པའི་ཚིག་ཟེར་ཡ་དེ་དཀར་པོ་སེར་པོ་དམར་པོ་སྔོན་པོ་རིང་པོ་ཐུང་ཐུང་ཟེར་ཡ་དེ་ཚོ་ལ་ཁྱད་ཆོས་བརྗོད་པའི་ཚིག་ཟེར། དཔེར་ན་དཀར་པོ་ཟེར་ཡ་འདྲ་བྱས་ན་རས་དཀར་པོ་ཟེར་མཁན་དང་གུར་དཀར་པོ་ཟེར་མཁན་དང་གངས་དཀར་པོ་ཟེར་མཁན། དངོས་པོ་གཅིག་གི་ཐོག་ལ་བཞག་ནས་བཤད་ན་མ་གཏོགས་ཨ་ནི་དཀར་པོ་རང་མཚན་པ་ཟེར་བཞག་ས་གང་ཡོད་མ་རེད། དེ་འདྲའི་བྱས་པ་དེ་ཚོ་ལ་ཁྱད་ཆོས་བརྗོད་པའི་ཚིག་འོ་འདི་ཡོན་ཏན་ཟེར་འདི་སྐབས་འདི་གི་སྤང་བྱ་བླང་བྱ་གི་ཡོན་ཏན་དེ་མ་རེད། ཁྱད་གཞི་ཁྱད་ཆོས་གཉིས་ཀྱི་ནང་ནས་ཁྱད་ཆོས་ལ་ཡོན་ཏན་ཟེར་ལབ། འོ་ཡ་ད་ཁྱད་ཆོས་བརྗོད་པའི་ཁྱད་ཆོས་གསལ་བྱེད་ཀྱི་སྒྲ་གཅིག་ཁྱད་ཆོས་གསལ་བྱེད་ཀྱི་སྒྲ་དེ་ཤོ་ལོ་ཀ་དེ་གི་ཐོག་མ་ལ་བཀོད་ནས་དེའི་ཤོ་ལོ་ཀ་དེ་བརྗོད་གཞི་ཡོངས་རྫོགས་གསལ་པོ་བྱེད་པའི་རྒྱན་གཅིག་ལ་ཨ་ནི་མིང་ག་རེ་འདོགས་དགོས་ཡོད་རེད་ཟེར་ན། འོ་ད་ག་རེ་ཟེར་དགོས་རེད། དེ་ནི་ཡོན་ཏན་བརྗོད་པ་ཐོག་མ་གསལ་བྱེད་ཀྱི་སྒྲ། སྙན་ངག་རྩ་བ་ནང་ལོགས་ལ་དེ་ནི། ཁྱབ་འཇུག་རྣམ་གནོན་ལ་གནས་པའི། འདར་ནག་བུ་ཡི་འཇོམས་པ་དག། གང་དུ་གཏོང་ཞིག་ལྷ་རྣམས་ཀྱི། ཕུན་ཚོགས་གང་ན་གནས་པ་སློང་། འོ་འདི་ས་བཅད་སྒྲ་དེ་ག་རེ་རེད་ཟེར་ན། ཁྱབ་འཇུག་རྣམ་གནོན་ལ་གནས་པའི་ཟེར་མཁན་དེ། ཁྱབ་འཇུག་རྣམ་གནོན་ལ་ཁྱབ་འཇུག་གི་ཁོག་པའི་ནང་ལ་ཡོད་པའི་ལྷ་མ་ཡིན་ལ་སོགས་པའི་འཇིག་རྟེན་རྣམ་པར་གནོན་པའི་ནུས་པ་དེ་ལ་མཛད་བཞག་ཡོད། ད་ང་ཚོ་བོད་སྐད་ཐོག་ལ་བཤད་བདེ་ཡག་ཆེད་དུ་སྙན་ངག་རྩ་བའི་དགོངས་པ་ཡིན་མིན་ལ་མ་ལྟོས་པའི་ཚུལ་ཏོག་ཙམ་གོ་བདེ་བོ་དང་འགྲེལ་བཤད་རྒྱག་བདེ་བོ་གྱི་ཚུལ་གྱིས་ལབ་བཞག་ན། ད་དེ་ལ་ཏོག་ཙམ་ཀྱོག་ཀྱོག་བྱས་ནས་བཤད་བཞག་ཡོད། ཁྱབ་འཇུག་གི་ལག་པ་ལ་ཡོད་པའི་འཇིག་རྟེན་རྣམ་པར་གནོན་པར་བྱེད་པའི་འཁོར་ལོ་དེ་ཟེར་ལ་ཟེར་ཞུ་དེ། འཁོར་ལོ་དེ་ཡང་ལྷག་པར་གནས་ཞུ། འཁོར་ལོ་ཟེར་དུས་སྐབས་ལ་རྫས་ཀྱི་རྣམ་པ་གྱིས་ཏེ། ཨོ་མ་རེད་མ་རེད། ད་ལྟ་འདི་ག་རེ་ཡོན་ཏན་བཤད་པའི་སྐབས་ར། དེ་ནི་ངས་ད་ལྟ་དེ་དཔེ་དེ་རྫས་བཤད་ཚར། དགོངས་དག་དེ་དེ་མ་རེད། ངས་ཁྱབ་འཇུག་རྣམ་གནོན་ལ་དེ་མ་རེད། དེ་རྫས་རེད། ཨོ་ཡ། རྩ་བ་ནང་ལོགས་ལ་སྔོ་སངས་ཉིད་དུ་ཕྱོགས་རྣམས་ནས། ཨ་ནི་གཡའ་ཤིང་སྤྲིན་གྱི་འཁྲི་བ་ཡིས། ས་ཡང་རྩྭ་སྔོན་གསར་པ་ནི། ཤིན་ཏུ་བཞོན་པའི་འཁྲི་བས་སོ། འོ་འདི་གི་ས་བཅད་སྒྲ་ས་རེད་ཟེར་ན། སྔོ་སངས་ཉིད་དུ་ཟེར་ནས་དེ། སྔོ་སངས་ཉིད་དུ་ཟེར་ན་སྔོན་པོ་སྔོ་རྐྱང་རེད་ཤག་ཟེར། སྔོན་པོ་སྔོ་རྐྱང་རེད་ཤག་ཟེར་དེ། ཁྱད་ཆོས་བརྗོད་པའི་ཚིག་རེད། སྔོན་པོ་ཟེར་མཁན་དེ་ཁྱད་ཆོས་གང་ཡོད་རེད་བ་གཅིག་གི་ཐོག་ལ་སྦྱར་ན་མ་གཏོགས་རང་མཚན་པ་ཚོ་བཞག་ས་གང་ཡང་ཡོད་མ་རེད། འོ་སྔོན་པོ་སྔོ་རྐྱང་རེད་ཤག་ག་རེ་སྔོན་པོ་རེད་ཤག་ཟེར་ན། དེ་ནས་ཤར་ལྷོ་ནུབ་བྱང་ཡོངས་སུ་རྫོགས་པ་ལ་ཨ་ནི་སྤྲིན་པ་སྔོན་པོ་སྔོ་རྐྱང་གིས་བཀབ་པའི་ནམ་མཁའ་དེ་སྔོན་པོ་སྔོ་རྐྱང་རེད་ཤག་ཟེར་ཏེ། ནམ་མཁའི་མདོག་སྔོན་པོ་ལབ་པ་མ་རེད། ནམ་མཁའ་ལ་སྤྲིན་པ་སྔོན་པོ་གིས་བཀབ་པའི་ཀ་ཤས་ཀྱི་སྤྲིན་པ་དེ་ཚོ་སྔོན་པོ་སྔོ་རྐྱང་རེད་ཤག་ནམ་མཁའི་ངོས་ལ་སྤྲིན་པ་སྔོན་པོ་འཁྲིགས་ནས་ཡོངས་རྫོགས་སྔོན་པོ་སྔོ་རྐྱང་རེད་ཤག་ཕྱོགས་རྣམས་ནས་ནམ་མཁའི་ཤར་ལྷོ་ནུབ་བྱང་རྣམས་ནས། དབྱར་ཁ་ལ་སྐྱེས་པའི་སྤྲིན་པ་སྔོན་པོའི་འཁྲི་བ་དེ་ལ་བརྟེན་ནས་ནམ་མཁའ་ཡོངས་རྫོགས་སྔོན་པོ་སྔོ་རྐྱང་རེད་ཤག་ད་ག་ནང་བཞིན་གྱི་ས་གཞི་ལ་ཡང་རྩྭ་སྔོན་པོ་གསར་པ་གསར་རྐྱང་ཤིན་ཏུ་བཞོན་པ་དེ་ཚོ་སྐྱེས་པ་ལ་བརྟེན་ནས་ཡོངས་རྫོགས་སྔོན་པོ་སྔོ་རྐྱང་རེད་ཤག་འོ་དེ་འདྲ་སྔོན་པོ་སྔོ་རྐྱང་རེད་ཤག་ནམ་མཁའ་ལ་སྤྲིན་པ་འཁྲིགས་ནས་སྔོན་པོ་སྔོ་རྐྱང་རེད་ཤག་ས་གཞི་ལ་ཨ་ནི་རྩྭ་སྔོན་པོ་སྐྱེས་ནས་སྔོན་པོ་སྔོ་རྐྱང་རེད་ཤག་འོ་འདི་གི་མགོ་ལ་སྔོ་སངས་ཉིད་དུ་ཟེར་མཁན་དེ་མེད་ན། ནམ་མཁའ་ལ་སྤྲིན་པ་འཁྲིགས་ཤག་ས་གཞི་ལ་འཁྲིགས་ནས་ས་གཞི་ལ་རྩྭ་སྔོན་པོ་སྐྱེས་ནས་ཟེར་ན། ཚིགས་བཅད་དེ་གི་ཁ་ཕྱོགས་དང་གོ་དོན་གང་ཡང་ཡོད་མ་རེད། སྔོན་པོ་སྔོ་རྐྱང་རེད་ཤག་ཟེར་ཡ་གི་ཚིག་དེ་ལ་བརྟེན་བྱས་ནས་ནམ་མཁའ་ཡང་སྔོན་པོར་ཆགས་བསྡད་པ་དང་ས་གཞི་ཡང་སྔོན་པོ་ཆགས་བསྡད་པ་དེ་གོ་ཐུབ་དགོས། དེ་འདྲའི་གོ་ཐུབ་པ་ཞེས་པའི་གི་སྒྲ་དེ་ཁྱད་ཆོས་བརྗོད་པའི་སྒྲ་ཡིན་ཙང་ནས་ཡོན་ཏན་གསལ་བྱེད་ཀྱི་སྒྲ། དེ་ཡང་ཚིགས་བཅད་དེ་གི་ཐོག་མ་ཁོ་ན་ལ་བཀོད་ཡོད་པ་ཡིན་ཙང་ནས་ཡོན་ཏན་བརྗོད་པ་ཐོག་མ་གསལ་བྱེད་ཀྱི་རྒྱན། འོ་དེ་རེད། དེ་ནས་གོ་དོན་དེ་དང་མཐུན་པ། དེ་ནས་ངེད་ཀྱི་དཔེ་བརྗོད་ལ། མཛེས་སོ་སྐྱེད་མོས་ཚལ་ན། མཛེས་སོ་སྐྱེད་ཚལ་ཁྲོད་ན་ཨུཏྤ་ལ། ཚད་མེད་རྒྱུ་སྐར་དབུས་ན་རི་བོང་ཅན། གསེར་རིའི་དབུས་ན་རིན་ཆེན་ལྷུན་པོ་སྟེ། རྣམ་མང་ཚོགས་དབུས་སྙིང་གི་འདོད་དགུ་མ། འོ་དེ་ག་རེ་མཛེས་སོ་ཟེར་མཁན་དེ་ཁྱད་ཆོས་བརྗོད་པའི་ཚིག་དེ་ཐོག་མ་བཀོད། ག་རེ་ག་བ་མཛེས་སོ་ཟེར་ན། སྐྱེད་མོས་ཚལ་གྱི་ནང་ལོགས་ལ་མེ་ཏོག་ཨུཏྤ་ལ་དེ་ཚོ་མཛེས་པོ་ཞེ་དྲག་རེད་ཤག་དགོང་དག་མཚན་ནག་གུང་ལ་སྐར་མའི་གི་གསེབ་ལ་ཟླ་བ་དེ་མཛེས་པོ་ཞེ་དྲག་རེད་ཤག་གསེར་གྱི་རི་དེ་གི་དབུས་ན་རིའི་རྒྱལ་པོ་རི་རབ་དེ་མཛེས་པོ་ཞེ་དྲག་རེད་ཤག་དེ་ནས་མི་མང་པོ་ཚོགས་པའི་དབུས་ན་ངེད་ཀྱི་དགའ་རོགས་དེ་དཔེ་མ་སྲིད་མཛེས་པོ་རེད་ཤག་འདིའི་མགོ་ལ་མཛེས་སོ་ཟེར་མཁན་དེ་བྲིས་མེད་ན། ཨ་ནི་སྐྱེད་མོས་ཚལ་གྱི་ནང་ལོགས་ལ་མེ་ཏོག་ཨུཏྤ་ལ་དེ་ཚོ། ཨ་ནི་སྐར་མའི་གི་གསེབ་ན་ཟླ་བ། ཨ་ནི་གསེར་གྱི་རི་གི་དབུས་ན་རིའི་རྒྱལ་པོ་རི་རབ། མི་མང་པོ་ཚོགས་པའི་དབུས་ན་ཁྱེད་རང་ཟེར་ན་ཚིག་དེ་ལ་ཁ་ཕྱོགས་གོ་དོན་གང་ཡང་ཡོད་མ་རེད། གང་ལ་ཡང་མཛེས་སོ་ལ་ཡང་ཚིག་དེ་ལ་བརྟེན་ནས་མཛེས་བྱ་མི་འདྲ་བ་བཞི། ཁོར་ཡུག་མི་འདྲ་བ་བཞི་ལ་མཛེས་པའི་རྣམ་པ་ཡིན་པ་དེ་གསལ་པོ་ཆགས་ཐུབ་ཀྱི་རེད། གསལ་པོ་ཆགས་ཡ་ཞེས་པའི་སྒྲ་དེ་སུ་རེད་ཟེར་ན་མཛེས་སོ་ཟེར་མཁན་དེ་རེད། དེ་ཡོན་ཏན་བརྗོད་པའི་ཡོན་ཏན་གསལ་བྱེད་ཀྱི་སྒྲ་ཅིག་རེད། དེ་ཡི་ཤོ་ལོ་ཀ་དེ་ཐོག་མ་ལ་བཀོད་ཡོད་པ་ཡིན་ཙང་ནས་ཡོན་ཏན་བརྗོད་པ་ཐོག་མ་གསལ་བྱེད་ཀྱི་སྒྲ། འོ་དེ་འདྲའི་བཟོ་འདྲ་ཅིག་ས་རེད། འོ་ཡ་དེའི་གོ་དོན་ད་གིན་གོང་ལ་བཤད་པ་ནང་བཞིན་གྱི། ད་གིན་གོང་ལ། དཔེར་ན་ཤིན་ཏུ་དཀར་རོ། ཏི་སེ་གངས་ཀྱི་རི་ཟེར་ཁ་བྱས། དེ་ནས། རྒྱ་མཚོའི་འགྲམ་གྱི་གཡུ་ཆུ་དུང་གི་མདོག་ཟེར་ཁ། ཆུ་གཏེར་འགྲམ་གྱི་སྐྱེ་བ་སྔ་མའི་མདོག་ཟེར་ཁ་བྱས། དེ་ནས་དྲི་མས་མ་གོས་པདྨའི་རྩ་བ་སྟེ། ལྷད་མེད་གྲོགས་པོ་ཁྱེད་ཀྱི་ལྷག་བསམ་ཡང་ཟེར་ཁ་བྱས། འོ་དེ་དཀར་བ་ཉིད་ཤིན་ཏུ་དཀར་རོ་ཟེར་ཡ་དེ་གི་དོན་དག་དེ་ཨ་ནི་གསལ་བྱེད་སྒྲ་དེ་ལ་བརྟེན་ནས་ཨ་ནི་ཡོན་ཏན་དེ་ལ་བརྟེན་ནས་ཡོན་ཏན་ཅན་མི་འདྲ་བ་བཞི་གསལ་པོ་བྱས། གསལ་པོ་བྱས་པའི་གི་སྒྲ་དེ་ཚིགས་བཅད་དེ་གི་ཐོག་མ་ལ་བཀོད་ཡོད་པ་ཡིན་ཙང་ནས་ཡོན་ཏན་བརྗོད་པ་ཐོག་མ་གསལ་བྱེད་ཀྱི་རྒྱན། འོ་དེ་འདྲ། ད་བཞི་པ། རྫས་བརྗོད་པ་ཐོག་མ་གསལ་བྱེད་ཀྱི་རྒྱན་བཤད་པ་ལ་གོ་དོན་དང་དཔེ་བརྗོད་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། རྫས་བརྗོད་པའི་ཚིག་འབྲུ་གྱི་ཤོ་ལོ་ཀ་དེ་གི་ཐོག་མ་ལ་བཀོད་ནས་དེའི་ཚིགས་བཅད་དེའི་བརྗོད་གཞི་ཡོངས་རྫོགས་གསལ་པོ་བྱེད་པའི་རྒྱན་གཅིག་ལ་རྫས་བརྗོད་པ་ཐོག་མ་གསལ་བྱེད་ཀྱི་རྒྱན། ཨ་ནི་འདི་ཀ་འདི་རྫས་ཟེར་མཁན་དེ་གང་ཟག་གཅིག་གི་བདག་ཏུ་བཟུང་རྒྱུའི་ཅ་ལག་དེ་ཚོ་ལ་གོ། སྙན་ངག་རྩ་བ་ནང་ལོགས་ལ་ཁྱབ་འཇུག་རྣམས་ནི་ལ་གནས་པའི་ད་གིན་འགྲོ་ཡ་དེ་རེད། དེ་ནས་མདའ་ནི་བུ་ཡི་ཨ་ནི་སྦྱིན་པ་དག་འཇོམས་པ་དག་གང་དུ་གཏོང་ཞིང་ལྷ་རྣམས་ཀྱི། ཕུན་ཚོགས་གང་ན་གནས་པ་ལོངས། འོ་དེ་ག་རེ་ལབ་ཡོད་ཟེར་ན། ཁྱབ་འཇུག་གི་འཇིག་རྟེན་རྣམ་པར་གནོན་པའི་ནུས་པ་དང་ལྡན་ས་གི་ལག་པ་ལ་ཡོད་པའི་འཁོར་ལོ་དེ་ཟེར་ནས། དེ་ངས་ཧན་པོ་རྒྱག་ནས་བཤད་ན་དེ་འགྲེལ་བཤད་རྒྱག་བདེ་གི་རེད་དྲན། འོ་རྫས་དེ་ཁྱབ་འཇུག་གི་ལག་པ་ལ་ཡོད་པའི་འཇིག་རྟེན་རྣམ་པར་གནོན་པའི་ནུས་པ་དང་ལྡན་པའི་འཁོར་ལོ་དེ་གིས་ག་རེ་བྱས་པ་རེད་ཟེར་ན། མདའ་ནི་བུ་ཟེར་དུས་སྐབས་ལ་ལྷ་མ་ཡིན་ལ་གོ་དགོས། ལྷ་མ་ཡིན་དེ་ཚོ་གི་དེ་ནས་ལྷ་མོ་བཞི་མ་ཟེར་མཁན། མདའ་ན་ཟེར་མཁན་དེ་གི་དེ་རེད། བུ་དེ་ཚོ་རེད། ལྷ་མོ་དེ་གི་བུ་གང་ཡིན་པ་དེ་བདུད་རྩི་འཐུང་རྒྱུ་མ་རག་ནས་ལྷ་མ་ཡིན་པ་ཆགས་སོང་། དེ་ནས་བཟུང་སྟེ་ལྷ་དང་ལྷ་མ་ཡིན་ཟེར་མཁན་གཉིས་ཆགས་སོང་། གནའ་སྔ་མ་གང་ག་ལྷ་རེད། ཨོ་བྱས་ཙང་ལྷ་མོ་མདའ་ནི་གི་བུ། ཨ་ནི་བདུད་རྩི་འཐུང་རྒྱུ་མ་རག་ནས་ལྷ་མ་ཡིན་ཆགས་སོང་མཁན་ཡིན་ཙང་ནས་དེ་མདའ་ནི་བུ་ཟེར་ནས་མདོར་ན་ལྷ་མ་ཡིན་ཟེར། ལྷ་མ་ཡིན་གྱི་ཕུན་སུམ་ཚོགས་པའི་གི་དཔལ་འབྱོར་ལོངས་སྤྱོད་ཡོངས་སུ་རྫོགས་པ་དེ་འཕྲོག་ནས་ལྷ་ཡུལ་ལ་ཡར་གཏོང་བ་དང་བཅས་བྱས། ལྷ་རྣམས་ཀྱི་དཔལ་འབྱོར་ལོངས་སྤྱོད་དེ་ནས་ལྷ་མ་ཡིན་གྱི་མར་འཕྲོག་སོང་རྒྱུ་དེ་ཚོ་ཡང་ཚུར་ལེན་ནས་ལྷ་ཡུལ་ལ་ཡར་བཏང་བ་རེད། ཡར་བླངས་པ་རེད་ཟེར། འོ་འདི་ཁ་ཚོ་བཤད་ཚར་འཇུག་རིག་བྱེད་ཀྱི་གཏམ་རྒྱུད་དེ་རེད། དེ་ངས་བྱས་ཙང་ལྷ་དང་ལྷ་མ་ཡིན་ཚེ་ལྷ་མ་ཡིན་ཐོབ་བྱས་ལྷ་གི་དཔལ་འབྱོར་ལོངས་སྤྱོད་གང་ག་ལྷ་མ་ཡིན་གྱི་མར་འཕྲོག་སོང་བའི་རྗེས་ལ་ཁྱབ་འཇུག་གིས་ཨ་ནི་རང་མདའ་སོང་བྱས། ཨ་ནི་ལྷ་མ་ཡི་ལག་པ་ལ་ཡོད་པའི་རྡོ་རྗེ་འཁོར་ལོ་གི་འཁོར་ལོ་དེ་ལ་བརྟེན་ནས་ལྷ་མ་ཡིན་གང་ག་ད་རྩ་མེད་རང་བཞིན་གྱི་རྡུང་རྡེག་བཏང་ནས། ཨ་ནི་ལྷ་ཡུལ་ནས་མར་འཕྲོག་སོང་རྒྱུ་གི་ཕུན་ཚོགས་ལོངས་སྤྱོད་གང་ག་ལྷ་ཡུལ་ལ་ཡར་དབང་བ་མ་ཟད། ལྷ་མ་ཡིན་གྱི་ཕུན་ཚོགས་ལོངས་སྤྱོད་དེ་ཚོ་ཡང་ལྷ་ཡུལ་ལ་ཡར་བླངས་པ་རེད་ཟེར་གྱི་སྒྲུང་བྱས་པ་རེད་བ། དེ་བཤད་པ་རེད། ད་ཁྱབ་འཇུག་འཇིག་རྟེན་རྣམ་པར་གནོན་པའི་གི་ལག་པ་ལ་ཡོད་པའི་འཁོར་ལོ་དེ་ལ་བརྟེན་ནས། དེ་ནས་ལྷ་མ་ཡིན་གྱི་ཕུན་ཚོགས་ལོངས་སྤྱོད་གང་ག་ལྷ་ཡུལ་ལ་ཡར་ལེན་པ་རེད། ལྷ་ཡུལ་ནས་མར་འཕྲོག་སོང་རྒྱུ་གི་དཔལ་འབྱོར་ལོངས་སྤྱོད་དེ་ཚོ་ཡང་ཡར་ལེན་པ་རེད། འོ་བྱས་ཙང་དེ་ཁྱབ་འཇུག་གི་རྣམ་གནོན་ལ་གནས་པ་ཟེར་གྱི་ཚིག་དེ་མེད་ན། ཨ་ནི་ག་རེ་ཟེར་དགོས། ལྷ་མ་ཡིན་གྱི་དཔལ་འབྱོར་ལོངས་སྤྱོད་གང་ག་ལྷ་ཡུལ་ལ་ཡར་བླངས་པ་རེད། ཨ་ནི་ལྷ་ཡུལ་ནས་འཕྲོག་སོང་རྒྱུ་གི་དཔལ་འབྱོར་ལོངས་སྤྱོད་དེ་ཚོ་ཡང་ལྷ་ཡུལ་ལ་ཡར་ལེན་པ་རེད་ཟེར་ལབ་ན། སྐད་ཆ་དེ་ལ་མགོ་ཞུགས་དང་ཁ་ཤུགས་གསལ་པོ་གང་ཡང་ཡོད་མ་རེད། ད་གོང་ལ་ཁྱབ་འཇུག་རྣམ་གནོན་ལ་གནས་པས་ཟེར། ཁྱབ་འཇུག་གི་འཇིག་རྟེན་རྣམ་པར་གནོན་པའི་གི་ནུས་པ་དང་ལྡན་པའི་ལག་པའི་འཁོར་ལོ་དེ་ལ་བརྟེན་ནས་ཟེར་མཁན་དེ་ལ་སླེབས་ཚར་དུས། དེ་ལ་ཚར་དུས་སྐབས་ལ་ད་དོན་དག་དེ་གསལ་པོ་ཆགས། འོ་གསལ་པོ་ཆགས་བྱེད་ཀྱི་སྒྲ་དེ་རིགས་ཀྱི་ཞལ་རག་ཅིག་ཡིན་ཙང་ནི་རིགས་གསལ་བྱེད་ཀྱི་སྒྲ། དེ་ཤོ་ལོ་ཀ་དེ་ཐོག་མ་ལ་བཀོད་ཡོད་པ་ཡིན་ཙང་ནི་རིགས་བརྒྱད་པ་ཐོག་མ་གསལ་བྱེད་ཀྱི་སྒྲ། འོ་དེ་ད་བརྩམས་པའི་འཇུག་སྒོ་ནང་ལོགས་ལ། ལུས་མེད་ལག་པའི་མེ་ཏོག་ཉམ་ཕྲན་གྱིས། ལྷ་ཁྱེད་དྲག་པོའི་དཀའ་ཐུབ་ལུས་ལ་བསྐུར། དགེ་སྦྱོང་ཕལ་པའི་སེམས་ཀྱི་ཁོང་ཟུར་བཀྲུས། ན་གཞོན་ཕལ་ཆེར་འདོད་པས་མྱོས་པ་ཞེས། འོ་འདི་ལ་གསལ་བྱེད་སྒྲ་དེ་སུ་སྦྱར་རེད་ཟེར་ན། ལུས་མེད་ལག་པའི་མེ་ཏོག་ཉམ་ཕྲན་གྱིས། ལུས་མེད་ཟེར་ན་འདི་ག་ར་འོག་ཞུགས། མེ་ཏོག་ཉམ་ཕྲན་ཟེར་ན་མེ་ཏོག་མདའ་ལྔ་དེ། འདི་ག་ར་འོག་ཞུགས་ཀྱི་ལག་པ་ལ་ཡོད་པའི་མེ་ཏོག་མདའ་ལྔ་དེ་ཟེར་ཡ་དེ་གསལ་བྱེད་ཀྱི་སྒྲ་རེད། འདི་ག་ར་འོག་ཞུགས་ཀྱི་ལག་པ་ལ་ཡོད་པའི་མེ་ཏོག་མདའ་ལྔ་དེ་རིགས་བྱ་བ་ཡོན་ཏན་རྫས་བཞི་གི་ནང་ལོགས་ནས་རྫས་ཀྱི་ཁོངས་གཏོགས། གང་ཟག་གཅིག་གི་བདག་ཏུ་བཟུང་རྒྱུ་གི་ཅ་ལག་ཡིན་ཙང་ནས་རྫས་རེད། གསལ་བྱེད་ཀྱི་སྒྲ་དེ་གིས་ག་རེ་གསལ་པོ་བྱས་པ་རེད་ཟེར་ན། ལྷ་ཁྱེད་དྲག་པོ་ལྷ་དབང་ཕྱུག་ཆེན་པོ་དཀའ་ཐུབ་ལ་གནས་ནས་བསྡད་པའི་སྐབས་ཀྱི། དེ་ནས་དཀའ་ཐུབ་ལུས་ལ་བསྐུར་བཞག་རེད། ད་དཀའ་ཐུབ་འཕྲོ་བརླག་བཏང་བཞག་རེད། དེ་སྒྲུང་དེ་ཁ་སང་སྔོན་ལ་ཞུས་ཡོད་དྲན་སོང་། དགེ་སྦྱོང་ཕལ་པ་དེ་ཚོ་གི་སེམས་ཀྱི་ཁོང་ཟུར་བཀྲུས་བཞག་རེད། དགེ་སྦྱོང་ཕལ་པ་དེ་ཚོ་དེ་ནས་སྒོམ་ཉམས་ལེན་བྱས་ནས་བསྡད་འོང་དུས་སྐབས་ལ་འདི་ག་ར་འོག་ཞུགས་ཀྱི་མེ་ཏོག་གི་མདའ་དེ་ལ་བལྟས་བྱས་ནས་བར་ཆད་བཏང་བྱས་ད་གནོད་པ་བྱས་པའི་སྒྲུང་མང་པོ་རེད། དེ་འདྲ་ཡིན་ཙང་དགེ་སྦྱོང་ཕལ་པ་དེ་ཚོ་སེམས་ཀྱི་ཁོང་ཟུར་བཀྲུས་བཞག་ཡོད་རེད། ན་གཞོན་ཕལ་ཆེར་འདོད་པས་མྱོས་པ་ཞེས། ན་གཞོན་ཕོ་མོ་ཕོ་གསར་མོ་གསར་དེ་ཚོ་གང་ག་འདོད་པས་མྱོས་པ་བྱས་བཞག་རེད། འོ་དེ་ཚོ་གང་ག་བྱེད་མཁན་དེ་སུས་བྱས་ཟེར་ན། འདི་ག་ར་འོག་ཞུགས་ཀྱི་ལག་པ་ལ་ཡོད་པའི་མེ་ཏོག་གི་མདའ་དེས་བྱས་པ་རེད། གལ་སྲིད་གོང་ལ་ཡོད་པའི་ཚིག་རྐང་དེ་མེད་ན། ལྷ་ཁྱེད་དྲག་པོའི་དཀའ་ཐུབ་ལུས་ལ་བསྐུར་བཞག་ཡ་རེད། དགེ་སྦྱོང་ཕལ་པ་དེ་ཚོ་གི་སེམས་ཀྱི་ཁོང་ཟུར་བཀྲུས་བཞག་གི་ཡོད་རེད། ན་གཞོན་ཕལ་ཆེར་འདོད་པའི་གི་ཨ་ནི་ལག་ལ་འདོད་པས་མྱོས་འགྲོ་གི་ཡོད་རེད་ཟེར་ན། སྐད་ཆ་དེ་ལ་ཁ་ཤུགས་འདྲ་བོ་དང་དོན་དག་གསལ་པོ་གང་ཡང་ཡོད་མ་རེད། དེའི་སྒང་ལ་ཡང་ལུས་མེད་ཉམ་ཕྲན་གྱི། ལུས་མེད་འདི་ག་ར་འོག་ཞུགས་ཀྱི་མེ་ཏོག་མདའ་ལྔ་དེ་གིས་དེ་བྱས་པ་རེད་ཟེར་ཡོང་དུས་སྐབས་ལ་གང་ག་གསལ་པོ་ཆགས་རེད། བྱས་ཙང་འོག་ལ་དོན་དག་མི་འདྲ་བ་གསུམ་བསྟན་པ། དོན་དག་མི་འདྲ་བ་གསུམ་དེ་གསལ་པོ་བཟོ་ཡ་དེ། ལུས་མེད་ལག་པའི་མེ་ཏོག་ཉམ་ཕྲན་ཟེར་མཁན་དེ། འདི་ག་ར་འོག་ཞུགས་ཀྱི་ལག་པ་ལ་ཡོད་པའི་མེ་ཏོག་མདའ་དེ་ཟེར་མཁན་དེ། དེ་ཚིག་དེ་མེད་ན་དོན་དག་གསལ་པོ་གང་ཡང་ཆགས་ཐུབ་ཀྱི་མ་རེད། གསལ་པོ་བྱེད་པའི་སྒྲ་དེ་རྫས་ཀྱི་གསལ་པོ་བྱེད་པའི་སྒྲ་ཅིག་རེད། དེ་ཤོ་ལོ་ཀ་དེ་ཐོག་མ་ལ་བཀོད་ཡོད་པ་ཡིན་ཙང་ནི་རྫས་བརྒྱད་པ་ཐོག་མ་གསལ་བྱེད་ཀྱི་སྒྲ། འོ་ཡ། ད་དཔེ་དེ་ཚིག་ཁ་ནས་ལབ་ན། དཔེར་ན་ཆ་བཞག་ན། སྙན་ངག་མཁས་པའི་ལག་པའི་སྨྱུ་གུ་འདི་ཟེར་བ་བྱས། སྙན་ངག་མཁས་པའི་ལག་པར་འཁུར་བའི་སྨྱུ་གུ་འདི་ཟེར་ན་རྫས་ཅིག་རེད། འོ་དེ་གི་དེ་ནས་གཟུར་གནས་སྐྱེ་བོའི་ངོ་སོ་བྱེས་ལ་གཏད། མཐའ་ཆགས་སྐྱེ་བོ་ལ་ཁ་རྡུང་འདྲ་མོ་བཏང་། དངོས་པོའི་གནས་ལུགས་ཨ་ནི་ག་རེ་ཟེར། གསལ་པོ་གསལ་རྐྱང་བྱས་ཟེར་ཧ་ཅིག་འོ་དེ་ཚོ་གང་ག་བཟོ་བ་དེ་སུས་བཟོས་རེད་ཟེར་ན། སྙན་ངག་མཁས་པའི་ལག་པའི་སྨྱུ་གུ་དེ་ཟེར་བ་ལག་པའི་སྨྱུ་གུ་དེ་རྫས་ཀྱི་རང་བཞིན་སྐྱེད་བྱེད་རེད། རྫས་གསལ་བྱེད་ཀྱི་སྒྲ་ཞིག་རེད། དེ་ཚིགས་བཅད་དེ་གི་ཐོག་མ་ལ་སྐད་སྦྱོར་བ་ཡིན་ཙང་ནས་དེ་ནི་རྫས་བརྒྱད་པ་ཐོག་མ་གསལ་བྱེད་ཀྱི་རྒྱན། འོ་དེ་རེད། དེ་རིང་ཁྱོད་ཚོ་ལ་རེད། བྱ་བ་ཡོན་ཏན་རྫས་བཞི་ཐོག་མ་གསལ་བྱེད་ཀྱི་རྒྱན་དེ་བཤད་ཚར་ཡིན། ད་བར་དུ་གསལ་བྱེད་བཞི་དང་ཐ་མ་གསལ་བྱེད་དེ་ཚོ་མ་བཤད་ན་ཡང་རང་བཞིན་གྱི་གོ་བ་ལེན་ཚར། ད་གིན་སྔོན་ལ་ཡ་ཨ་ནི་གསལ་བྱེད་ཀྱི་གོ་དོན་དེ་གསལ་པོ་ཤེས། དེའི་རྗེས་ལ་རེད། བྱ་བ་ཡོན་ཏན་རྫས་བཞི་གི་གོ་དོན་དེ་གསལ་པོ་ཤེས། དེ་ཤེས་ཚར་དུས་དེ་ནི་འདི་ལས་སླ་པོ་ཞེ་དྲག་རེད། དེ་སྔོན་ལ་མ་བཤད་ན་འོག་ནས་མ་ག་རེ་ག་བཤད་ག་ཚོད་འགྲེལ་བཤད་རྒྱག་ན་ཤེས་ཀྱི་མ་རེད། འོ་ད་དེ་རིང་ཁྱོད་ཚོ་རེད། བྱ་བ་ཡོན་ཏན་རྫས་བཞི་ཐོག་མ་གསལ་བྱེད་ཀྱི་དཔེ་བརྗོད་དེ་འབྲི་རོགས་ཞེས། དེ་རིང་ངས་འདིའི་ནང་ལོགས་ལ་གྲངས་བརྒྱ་རྫོགས་རེ་ཡ་མེད་དེ་དེ་ནི་དོན་དག་མེད་ནས་རྫོགས་རེ་ཚར་སོང་། བརྗིད་པའི་སྙིང་དེ་མེད་མཁན་ཆགས་ཚར་སོང་། བྱས་ཙང་དེ་གི་དེ་ནི་སྒྲ་སོགས་ཤིག་ངས་སྒྲ་དེ་ཕར་བཀོད། དེ་ནས་དེའི་རྗེས་ལ་ང་ཚོ་འདི་ཨར་ཤ་སྤེན་པ་གི་སྙན་གཞན་པའི་དེ་ལས་བདེ་བོ་འདི་ཡུལ་སྤྲོ་དེ་རིང་ཕལ་ཆེར་ཉིན་གུང་རྒྱག་ལས། དེ་ནས་ཁྱོད་ཚོ་སྙན་གྱི་ཐོག་ནས་ལ་མར་ཅིག་ཉན། དེ་ནས་སྒྲ་སྒང་ངས་ད་ལྟ་རང་ཕར་བཀོད། དེ་ནས་ཁྱོད་ཚོ་སྒྲ་སྒང་ཐོག་ནས་མར་ཉན། དེ་ནས་གཟབ་གཟབ་མེད་དེ་ཅིག་དཔེ་བརྗོད་ཁྲིད་དེ་དེ་ནས་དེ་མཚམས་བཞག་ཆོག་པ་ཐུགས་རྗེ་ཆེ།